རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་ཞིག་བཤད་རྒྱུ་ཡིན། དེ་རིང་ང་ཚོ་གི་གསར་འགྱུར་ནང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཁ་ལི་ཧྥོར་ནི་ཡ་གི་ནང་མཛད་འཕྲིན་སྐྱོང་བཞིན་པའི་གནས་ཚུལ་དང་། བོད་མི་གི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཚོགས་བཞིན་པའི་སྐོར། དཀར་མཛེས་རྫོང་དུ་བོད་མི་དགེ་རྒན་གཉིས་འཛིན་བཟུང་བྱས་ཡོད་པའི་སྐོར། དེ་བཞིན་འབར་མ་གི་དམངས་གཙོ་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཕྱི་རྒྱལ་རྒྱལ་ཁབ་ཏུ་འཚམས་གཟིགས་ཕེབས་རྒྱུ་གི་འཆར་གཞི་ཡོད་པ་བཅས་ཀྱི་གནས་ཚུལ་ཡོད། རྣམ་པ་ཚོ་ཞིབ་ཕྲ་གི་གནས་ཚུལ་ཉན་རོགས་ཞུ། སྤྱི་ཟླ་4་པ་གི་ཚེས་17་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཧ་ཝ་ཡི་ཁུལ་གྱི་མཛད་འཕྲིན་རྣམས་ཡོངས་སུ་ལེགས་པར་གྲུབ་རྗེས་ཁ་ལི་ཧྥོར་ནི་ཡ་གི་གྲོང་ཁྱེར་སན་ཌི་ཨེ་གོ་ནང་ཆིབས་ཞབས་བསྒྱུར་གནང་གི། སྐབས་དེར་ཁུལ་དེ་གི་གྲོང་ཁྱེར་སྤྱི་ཁྱབ་པ་དང་སན་ཌི་ཨེ་གོ་གཙུག་ལག་སློབ་གྲྭ་སོགས་ཀྱི་སློབ་གྲྭ་གི་མཐོ་རིམ་ཁག་གསུམ་གྱི་འབྲེལ་ཡོད་ལས་བྱེད་ཀྱིས་གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གི། སྤྱི་ཚེས་18་ཉིན་ཁ་ལི་ཧྥོར་ནི་ཡ་གི་གཙུག་ལག་སློབ་གྲྭ་གི་རྩེད་ར་ལ་གོང་ས་མཆོག་གིས་གོ་ལ་གི་གནམ་གཤིས་འགྱུར་ལྡོག་དང་བྱམས་བརྩེ་ཀུན་ཁྱབ་འགན་འཁུར་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་ལྷན་ཚོགས་སུ་བཀའ་སློབ་སྩལ་གནང་མཛད་རྒྱུ་དང་། ཡང་ཉིན་དེར་སན་ཌི་ཨེ་གོ་གཙུག་ལག་སློབ་གྲྭ་གི་ནང་ཞི་བདེ་དང་དྲང་བདེན་ཞེས་པའི་བརྗོད་གཞི་ཐོག་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པ་མ་ཚད། དེ་ནས་ཚེས་19་ཉིན་ལ་ཡང་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་སྐོར་ལ་བཀའ་སློབ་སྩལ་རྒྱུ་དང་། དེ་བཞིན་ཀླད་ཁམས་ཚན་རིག་དང་ནང་སེམས་ཀྱི་བགྲོ་གླེང་ལྷན་ཚོགས་སུ་མཉམ་ཞུགས་མཛད་རྒྱུ་ཡིན་འདུག། ཡང་ཟླ་བ་འདི་བོ་གི་ཚེས་18་དང་19་བཅས་ཉིན་གྲངས་གཉིས་ཀྱི་རིང་། བོད་མི་གི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་རྡ་ས་གངས་ཅན་སྐྱིད་ཐང་ཡོངས་ལྡན་ཚོགས་ཁང་དུ་སྐོང་ཚོགས་གནང་གི། སྐུ་མགྲོན་གཙོ་བོ་བོད་མི་གི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་མཆོག་གིས་གཙོས་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ། ཚོང་ལས་སྡེ་ཚོགས་ཀྱི་འཐུས་མི་རྣམ་པ་ལྷན་འཛོམས་ཀྱི་ཐོག་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་གཙོ་བོ་ཚོང་པ་གི་ལྷན་ཚོགས་ལ་གསར་གཏོད་རིམ་པ་གི་ཐོག་ནས་སྔོན་མ་རྒྱལ་སྤྱི་གི་སྡིངས་ཆ་ཐོག་ལ་ཕེབས་ཐུབ་ཡོད་ལ། ད་དུང་ཡང་ཕེབས་རྒྱུ་དེ་གལ་ཆེ་ཆགས་ཡོད་ཅེས་དེའི་སྐོར་དང་། མི་དང་མི་འོག་གི་བར་ལ་ཡང་འབྲེལ་བ་ཡག་པོ་བརྩི་རྒྱུ། འཕྲུལ་ཆས་ཀྱི་བརྒྱུད་ལམ་ནས་ཁྲིམས་མཐུན་གྱི་ཐོག་ཚོང་གཉེར་བྱ་རྒྱུ། དེ་བཞིན་རང་ཁ་རང་གསོ་བྱ་རྒྱུ་གལ་ཆེ་ཡིན་སྐོར་སོགས་གསུང་བཤད་གནང་ཡོད་པ་དང་། དེ་ནས་ཚོང་ལས་སྡེ་ཚོགས་ངོས་ནས་ཚོགས་མི་ཁག་ཅིག་ལ་གཟེངས་རྟགས་འབུལ་རྒྱུ་ཡོད་པ་དེ་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་འབུལ་ལམ་ཞུས་འདུག། ཡང་ཟླ་བ་འདི་བོ་གི་ཚེས་2་ཉིན་ཁམས་དཀར་མཛེས་རོང་བ་ཚོ་མཁའ་འགྲོ་བྱམས་བརྩེ་རོགས་དན་སློབ་གྲྭ་གི་དགེ་རྒན་སྙན་གྲགས་ལགས་དང་དགེ་རྒན་ཡ་མ་ཚེ་རིང་ལགས་གཉིས་རྒྱ་ནག་གཞུང་གི་སྲིད་དོན་གྱི་ཉེས་མིང་འོག་འཛིན་བཟུང་བྱས་པ་དང་། སློབ་གྲྭ་དེ་ཡང་སྒོ་རྒྱག་བཅུག་འདུག། སློབ་གྲྭ་དེ་ནི་སྤྱི་ལོ་1989་ལོ་ལ་ས་གནས་སྲིད་གཞུང་གི་ཆོག་མཆན་གྱི་འོག་གསར་འཛུགས་བྱས་པ་ཞིག་རེད་འདུག། དགེ་རྒན་ཡ་མ་ཚེ་རིང་ལགས་ནི་སྔོན་རྒྱ་གར་དུ་སེ་ར་བྱེས་ནང་ལོ་5་ཙམ་ལ་ནང་ཆོས་སློབ་སྦྱོང་བྱས་མྱོང་པ་མ་ཟད། སུད་རྒྱ་བོད་ཁྱིམ་སློབ་གྲྭ་ནས་དབྱིན་ཇི་གི་སྐད་ཡིག་འཛིན་གྲྭ་སློབ་མཐར་ཕྱིན་ནས་ཕྱིར་བོད་དུ་ལོག་པ་ཞིག་རེད་འདུག། དགེ་རྒན་སྙན་གྲགས་དང་དགེ་རྒན་ཡ་མ་གཉིས་ཀྱིས་བོད་མི་རིགས་ཀྱི་སྐད་ཡིག་ཁྲིད་པ་དང་བོད་སྐད་གཙང་མ་བཤད་བཅུག་པ་ལ་རྒྱ་ནག་གཞུང་གིས་ནག་ཉེས་བཙུགས་ནས་འཛིན་བཟུང་བྱས་པ་རེད་ཅེས་ས་གནས་བོད་མི་ཚོ་ཡིད་ཆེས་བྱས་འདུག། ད་ལྟ་གི་ཆར་ཁོང་གཉིས་ཀྱི་གཟུགས་པོ་གི་གནས་སྟངས་དང་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་ཀྱི་གནས་ཚུལ་ཤེས་རྟོགས་ཅི་གང་ཡང་མི་འདུག། ཡང་འབར་མ་གི་དམངས་གཙོ་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ལོ་རྒྱུས་རང་བཞིན་ལྡན་པའི་ཕྱི་རྒྱལ་རྒྱལ་ཁབ་ཏུ་འཚམས་གཟིགས་སུ་ཕེབས་རྒྱུ་གི་འཆར་གཞི་ཡིན་འདུག། ནོར་ཝེ་ཕྱི་སྲིད་ལྷན་ཁང་གིས་འབར་མ་གི་དམངས་གཙོ་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ད་ལོ་སྤྱི་ཟླ་6་པ་གི་ནང་ནོར་ཝེ་གྱི་རྒྱལ་ས་ཨོ་སི་ལོ་རུ་འཚམས་གཟིགས་སུ་ཕེབས་རྒྱུ་གཏན་འཁེལ་བའི་སྐོར་ཕྱིར་བསྒྲགས་བྱས་རྗེས། ནོར་ཝེ་གཟེངས་རྟགས་ཚོགས་ཆུང་གི་འབྲེལ་ཡོད་དཔོན་རིགས་ཀྱིས་ལྕམ་ཨང་སན་སུའུ་ཅི་ཨོ་སི་ལོ་རུ་འཚམས་གཟིགས་ཀྱི་སྐབས། ནོར་ཝེ་ཞི་བདེ་གི་གཟེངས་རྟགས་འབུལ་བཞེས་མཛད་སྒོ་སྤེལ་ས་ལ་གསུང་བཤད་གནང་རྒྱུ་གི་འཆར་གཞི་ཡོད་པ་རེས་གཟའ་ལྷག་པ་གི་ཉིན་གསར་འགོད་པ་ལ་འགྲེལ་བརྗོད་བྱས་འདུག། འོན་ཀྱང་ལྕམ་ཨང་སན་སུའུ་ཅི་ཡིས་ཕྱི་སྐྱོད་ལག་ཁྱེར་ཐོབ་རྒྱུ་གི་སྙན་ཞུ་ཕུལ་ཡོད་ཀྱང་ད་ལྟ་རག་ཐུབ་མི་འདུག། ད་རིང་ཁོང་ནོར་ཝེ་དུ་ཕེབས་ཐུབ་ཚེ་དེ་ནི་འདས་པའི་ལོ་ངོ་24་གི་རིང་ཁོང་ཕྱི་རྒྱལ་རྒྱལ་ཁབ་ཏུ་ཕེབས་པ་ཐོག་མ་དེ་ཆགས་ཀྱི་རེད་འདུག། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་ཐུག་ཡོང་། དེ་ཡིན་དུས་སོ་སོ་ཚོང་རྒྱབ་ཡོང་དུས་སྐབས་ལ་གཅིག་ལས་ཀ་བྱེད་མཁན་དེ་གས་རབ་ཏུ་བྱུང་བ་ཡིན་ན། བོད་མི་ཚོ་ལ་གང་ཐུབ་ཅི་ཐུབ་ཕྱག་ལས་དེ་འདྲ་གནང་ཡའི་གོ་སྐབས་གནང་བ་ཡིན་པ་ཡིན་ན་ཏན་ཏན་རང་སྤྱི་ཚོགས་ལ་ཕན་པ་ཡོང་གི་རེད་ཞེས་ཞུ་ཡ་ཡིན།